ཨོ་འདི་ནས་ཡར་འགྲོ། ད་ཡ། ཁ་ལག་ཧ་འདྲ་བྱུང་ས་གཙང་མ། ཁ་ལག་ཟ་མ་མྱོང་ཡོད་ན་ཟ་ར། གཙང་མ་དཔེ་ཡོད་ད་ར། ད་ཨེ་འདི་གད་སྙིགས་བཟོས་ཞུ་ཡོད། སན་སེཊ་འགྲམ་ལ་ཡོད་དེ་ཏི་གི་ཁྲུ། དེ་ཏི་གི་ཁྲུ་ད་ར། ཤི་ཤ་ཤི་ཤ་མུ་རར་དུ་བས། पास में काफी लगे हैं। ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, Anita Vlog. ད་དེ་རིང་གི་བརྙན་ཐུང་འདི་ཡོ། ཡུ་ཊུབ་པར་ཡུ་ཊུབ་པར་ཀོ་ལེབ་རེད་འདུག་ལོ། ང་སྦེ་ལ་ཀོ་པི་གི་གོ་ལ་ཐ་ལ་ཡུ་ཊུབ་པར་ཞིག་ཐུག་སོང་། མོན་གྷོ་ལ་སླེབས་འདུག་ཡོ། ཨ་ནི་མོན་གྷོ་ལ་སྐོར་ར་རྒྱག་ག་འགྲོ་ཡིན་པ། ཨ་ནི་ཊན་ཊན། བདེ་ཆེན་ལགས། Hi, what's up? ག་ལ་བདེ་བོ་ཡིན་པས། ཨ་ནི་ད་ངའི་ཆོས་འཛོམས་ལ་ཨ་ནི་ང་ཚོ་གཉིས་ད་ཀོ་ལེབ་ཤོག་ལེ་མ་སོ། Anyways ད་ལྟ་དུས་ཚོད་དཔེ་ཡག་པོ་ཆགས་སོང་། ད་རིང་ཐུག་ནས་ཡོད་ར། གནམ་གཤིས་ཡག་པོ་བྱས། ཡ་ད་ལྟ་དུས་ཚོད་མང་པོ་ལྷག་ཡོད་ར། ད་ནི་ཁྱོད་ཚོ་མཐོང་གི་རེད་ད། སོ་ཡ། ཨ་ནི་ཁོ་གི་ཅེ་ནལ་འདི་ངས་རང་ཚོ་ལ་འདི་སའིཌ་འདི་པ་སྟོན་གོ། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་མོན་གྷོ་མི་མང་ཚོ། ཨ་ནི་ཁོ་གི་མོན་གྷོ་གི་དེ་རིང་ཁ་ལག་ཟ་ས་སྣ་ཁ་འདྲ་མི་འདྲ་ད་ངས་ང་ཚོ་གི་སྐད་གྲགས་ཚ་བོ་འདྲ་རོ་འོན་ཏེ་ལ་ང་ཁྲིད་དགོས་བསམ་ས། ཨ་ནི་འོ་འདི་ཚང་མ་ཁོའི་ཅེ་ནལ་ལ་སླེབས་ཀྱི་རེད། ཨ་ནི་ད་ག་ལ་ཡིན་ད་ན། ཨོ་མོན་གྷོ་གི་ཚབ་ཞུས་ནས་ངས་ཁྲིད་ཀྱི་ད་ད་ཁོ་ལ་འོ་ས། མོན་གྷོ་གི་རི་པི་རི་ཛེན་ཊི་བྱེད་དགོས་ད་ངས། ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་བྱ་ལ། ང་ལ་དེ་ཆོས་འཛོམས་ཀྱི་ཕལ་ཆེར་ད་ཁྲིད་ཀྱི་རེད། ཁྲིད་ཀྱི་རེད་ཡིན་པ་ར། ཨོ་ཀེ་ཨ་ནི། སབ་སི་ཀ་རའིབ་མང་མང་བྱེད་རོགས་གནང་། མང་པོ་མང་པོ་བྱེད་རོགས་གནང་། Thanks. ཡ་ཨ་ནི་ཀོན་ཊི་ནིའུ་བྱེད་ཀྱི་ང་ཚོ་རྗེས་ལ་འགྲོ་གི་ར། ཨ་ནི་ངེད་རང་ཚོ་སྟོན་འོ་ད་ལ་ང་ཉི་མ་འགྲོ་དུས་ང་ཚོ་ཁ་ཁ་བྱེད་ཀྱི་ཡོད། ཨ་ནི་ཟས་བརྙན་ཐུང་ང་ཚང་ཁོ་བ་ཅིག་ཅེ་ནལ་ནང་སླེབས་ཀྱི་རེད། ཁོ་གོ་ལ་ཐ་ལ་གི་བརྙན་ཐུང་བཟོ་མཁན་སྐད་གྲགས་ཆེན་པོ་ཅིག་རེད་ད། ད་ད་ན་ང་ཚོ་མོན་གྷོ་འགྲོ་ཡ་ཡིན། ང་ཚོ་སྦེ་ལ་ཀོ་པི་གི་ཕོ་གསར་ལ་ཨ་ནི་མོན་གྷོ་ད་ཅིག་ཁྲིད་འོ་ར། མོན་གྷོ་ད་ཡང་ཁ་ལག་ཟ་ཡ་ཡོད་འདྲ་ཡོ། སྐད་གྲགས་ཚ་བོ་འདྲ། ལགས་སོ། Let's go. ཤོ། We are here. འབྱོར་སོང་། ཕར་ཚ་ཐིམ་པ་ཕར་ཚ། ལེས་ཏེ་ཨ་ཅོ་ལ། ཚ་སོ། ཨོ་འདི་ནས་ཡར་འགྲོ། ད་ཡ་རེས་ཞིག་འགྲོ་ད་ཟ་ར་ཤི་མ་ཤི་ཟ། ད་ང་ཚོ་གཉིས་ཀྱི་ཡ། ཁོ་རང་གཉིས་ལ་འདི་ཁྲིད་ཡ་ཡིན། ཤིང་སྡོང་བ་བསྡད་ས་ཅིག་ཡ་ང་ཚོ་བསྡད་ས་འདི། འོ་དེ་ལ་དེ་རེད། གནམ་གཤིས་དཔེ་ཡག་པོ་དེ་དེ་རིང་གནམ་གཤིས་ཡག་པོ་འདུག Oh my god. དེ་རིང་གནམ་གཤིས་ག་འདྲ་ཡག་པོ་དེ། ཧ་གོ་ཡིན་ས་ར་ང་ཆུ་ལོག་འཁྱམ་ག་འགྲོ་ཡིན་པ། ལགས་སོ། དེ་ལ་ལེས་ཤིང་སྡོང་བ་ལ་ཡོད་ཏག་ཏག་རྒྱ་གར་དེ་དེ། ཨ་ནི་ཡོ་སྨྱོས་ལ་ཡོ། སྙེ་མ་འགྲོ་ན་ཤིང་སྡོང་བ་དེ་གཙང་མ་དཔེ་ཡོད་ད་ར། ད་ཨེ་འདི་གད་སྙིགས་བཟོས་ཤི་ཡོ་ཡུ་གད་སྙིགས་གད་སྙིགས་ཨེ་འདྲ་ཞིག་ནང་ཚོ་བཞག་ཤི། གནམ་གཤིས་དེ་རིང་དཔེ་ཡག་པོ་སྟོན་སོང་ནི་འོ་ར། གནམ་གཤིས is very good today. གནམ་གཤིས་སྐྱིད་པ་ལ་དཔེ་སྐྱིད་པོ་འདུག་ད་ང་ཚོ་ལྷོད་ལྷོད་བྱས་བསྡད་ཡིན་པ། ཟས་མང་དྲགས་སོང་། ཁ་ལག་ཟས་མང་དྲགས་སོང་། ང་ཚོ་ཁ་ལག་ཟ་སླེབས་རེད། ད་ཁ་ལག་ཡོད་ཟ་སར། ཁ་ལག་ག་འདྲ་བྱུང་ས་ཚང་མ། ཁ་ལག་ཟ་མ་མྱོང་ཡོད་ན་ཟ་ར་སྐྱིད་པོ་རེ་བྱུང་ས་གི་ཞིམ་པོ་རེ་བྱུང་ས། ག་འདོད་ཟ་ཡ་མང་པོ་ཁ། ད་ནི་ཁ་ཤས་ལྷག་ཡོད་རེད་ད། ངོ་འདི་ཟ་ཡ་རེད་ད། ད་དེ་རིང་ཉི་མ་དེ་ལ་པུ་ར་ཟ་འདུག་ས་མ་ལ་ད། ད་རིང་ཉི་མ་ཚང་མ་ཟ་འདུག་ང་ཚོ་གཅིག་ལྔ་ར། ཆ་ག་ཆ་ག་གོ་ཤ་གི་ཟ་འདུག་ད་གྲོ་ག་མ་རེད་ད་གྲོ་ད། རེད་རེད། འོ་དེ་ལས་ཡི་ད་དགེ་ཆེ་ཡོད་ཡ། དགེ་ཆེ་ཁྱོད་རང་དེ་ལ་མོན་གྷོ་ལ་སླེབས་ནས་ནི་ཉི་མ་ག་ཚོད་འགྲོ་སོང་། ཕལ་ཆེར་ཉི་མ་བདུན་བརྒྱད་ཙམ་འགྲོ་སོང་། བདུན་བརྒྱད་ཙམ་འགྲོ་སོང་། ཉི་མ་བདུན་བརྒྱད་ནང་ལ་ནི་མོན་གྷོ་དེ་ས་ཆ་ག་འདྲ་འདུག་མོན་གྷོ་ས་ཆ་ང་མོན་གྷོ་སྔོན་ལ་མྱོང་ད་ཡོད་ད། ད་ངས་འགྲེལ་བཤད་རྒྱག་ན་མོན་གྷོ་རེད་ཡ། བདེ་བའི་པི་སི་ཕུལ་འདུག་ད། ཇི་ལྟར་ང་ཚེ་རིང་ང་བདེ་བོ་ར། ཚེ་རིང་ང་འགྲོ་མྱོང་། ཧ་ང་འགྲོ་ད་མ་མྱོང་། ཆུ་ལོག་ནག་གི་ཚེ་རིང་ང་ནང་ལོགས་སུ་བསྡད་ན་ཡ། བདེ་བའི་པི་སི་ཕུལ་ཡོད་ད། དཔེ་ཁ་ལོ་རེད། འཇམ་ཐིང་། འཇམ་ཐིང་དཔེ་ལྷོད་ལྷོད་ཡོད་ད། སྤྱིར་ཕྱི་ལོགས་ལ་ཞེ་དྲག་ཁ་ལོ་རེད། ཊེག་ཊར་འགྲོ་ཁ་ཤས་ཁ་ཤས་ད་ཞིང་ཁ་ལས་ཀ་ཞིག་ཡོད་ར། གཞན་པ་ད་ཨ་མ་དཔེ་ལྷོད་ལྷོད་འདུག་ཡ། ཡ་ཁོང་ཚོ་ལྷོད་ལྷོད་དཔེ་ད་པི་སི་ཕུལ་ཡོད་དུ་མོན་གྷོ་གཞིས་ཆགས། ཨིན་ཇི་ཁ་ཚིག་ཉོ་སླེབས་ནས་ཉི་མ་བདུན་འགྲོ་ཤི་ར་ཡ། གཞིས་ཆགས་ཁ་ཅིག་ཁ་ལག་མིན་མིན་འདི་ཟས་རག་མི་འདུག་གོ། ཨ་འདི་ང་ཡི་ཁྲིད་ཡིན་པ། ཡ་བི་ཟི་ཡོད་ཆ་ས་ཡ། ད་ཨ་ནི་ཏག་ཏག་བར་ཆུ། མི་འགྲོ་ག་དེ་དེ་ཆོས་འཛོམས་ལས་ཡ་དེ་དེ་ཆོས་འཛོམས་ད་འགྲོ་ལེན་པ་ད་ད་ཅིག་སྟོན་ད་ལེན་ཡ། ཨ་ནི་ཏག་ཏག་ཆོས་འཛོམས་ཀྱི། དགའ་ཏོ་ཡག་པོ་རྒྱག་སོང་ཡ། ང་རང་ཁ་ལ་ན་ང་ཁ་ཚིག་ཉོ་སྲིད་སྐྱོང་ཕེབས་དུས་ཙམ་པ་ནི་སྲིད་སྐྱོང་གི་བརྙན་ཐུང་བཟོ་ག་འགྲོ་སོང་ང་། བརྙན་ཐུང་བཟོ་ག་འགྲོ་དུས་ཙམ་པ་ཨ་ནི་ཏག་ཏག་དགེ་ཆེ་གིས་བརྙན་ཐུང་བཟོས་ཏེ་ཞུ་ཡ། ཨ་ནི་འོ་དེ་ཏག་ཏག་ཐུག་སོང་། དགའ་ཏོ་རྒྱག་དུས་ཙམ་པ་ཨ་ནི་ཡུ་ཊུབ་པར་དང་ཡུ་ཊུབ་པར་ཐུག་ན་ཨ་ནི་ཨ་ཡ་ཀླད་པ་ནང་ལ་ཀོན་ཊེན་ཊ་མ་བྲིས་པ་སྲིད་མ་ར། ཨ་ནི་ང་ཚོ་ཨ་ནི་ཏག་ཏག་ང་ནི་ཧ་གོ་ཡ་ཟ་ག་འགྲོ་ཡ་རྐྱང་རྐྱང་པ་ཉིན་གུང་ང་ཚོ་ཨ་དགེ་ཆེ་གི་ཁ་ལག་ཟ་ག་ཅིག་ཁྲིད་ཡ་རེད་ཟེར་ཨ་འགྲོ་ཡ་ཡིན་པ་ར་ལམ་པ་ཟ་ག་འགྲོ་ཡ་ད་ཡིན་པ་ར་ཟ་ག་འགྲོ་ར་ང་ཚོ་ཡ་ཨ་ནི་ད་ལྟ་ཟས་མང་པོ་ལྷག་ཡོད་རེད་ཨ་དགེ་ཆེ། ད་ལྟ་སྔོན་ཆད་ནི་ཟ་ཁ་ཚ་བོ་དང་འདི་ཚང་མ་ཟ་ག་ཁྲིད་དགོས་བསམ་སྟེ་ར། ཡིན་ནི་གི་ཁ་ཚིང་ཁ་ཚ་བོ་ཟ་ས་ཡིན་ལས་ཁོ་ཡོད། ཉོན་ཟ་ཟ་ས་ཡིན་པ། ཡ་ཉོན་ཟ་ང་ཇི་འདྲ་དྲུག་པ་ལེན་པ་དེ་དུས་ཟ་ཡིན་པ། ཁ་ཚ་བོ་གང་ཟ་ཟ་ས་ཞུ་ཡ་ཨ་ནི་འོ་ཟ་ད་ད་ད་ང་ཚོ་ཕུལ་རེད་ཞུ་བེད་གང་ཟ་ཟ་ས་སྐྱོ་རོ་རེད་ད་འདི་རྗེས་ལ་ལ་ཕིང་ཟ་འོ་རེད་ཀེ་ཧྥེ་འགྲོ་འོ་རེད་ད་ཞུ་ཁྲིད་འོ་ཡོད། ང་ཚོ་ཁ་ལག་ཆེན་པོ་ཆེན་པོ་དེ་ཟ་གོ་མ་ར་ད་དེ་སི་ནེག་སི་ཊའིབ་རོ་ད་དེ་ཁ་ལོ་ཞིམ་པོ་ཡོད་གི་རོ་ད་འོང་ནས་ར་འོང་ཟ་ཡ་ཊ་རའི་ཞུ་རོ་ད། ད་རང་ཞོགས་ཀས་དམིགས་བསལ་གྱི་ང་ཚོ་ཚལ་རིགས་ཁང་གི་ཕྱི་ལོགས་ལ་ཤིང་ཏོག་བཙོང་ཡོད་དོ། མགོན་པོ་ཆུ་ཡི་པ་པ་ཡ་ཡོད་ར། མགོན་པོ་ཆུ་ཡི་པ་པ་ཡ་གཅིག་ཟ་ར། ཕ་ལ་ཀོ་ཀོ་ནཊ་བཙོང་ད། ཀོ་ཀོ་ནཊ་འདི་གཅིག་བཙོང་ར། ད་ཀོ་ཀོ་ནཊ་ཉི་མ་གཉིས་མི་འདའ་ནི། ད་རིང་འདུག་དེ་ནས་དེ་ང་མཐོང་མ་སོང་། ང་ཚོ་ནམ་རྒྱུན་བཏུང་གོ་ཉི་མ་རྟག་པར་ར་ཅེ་ཅང་། ཁོ་རང་ལ་ཀོ་ཀོ་ནཊ་འདི་བཙོང་ར། ཨ་ནི་ད་བྷི་རེག་ཕ་སི་ད་ར་ད་རྟག་པར། ཡ། ཡ་ཨ་ནི་དེ་ནས་ཉིན་མོ་ལ་དེ་མ་གོ་ཟེར་ར། འདི་ཟ་ད་ར་ད། དེ་རིང་ཟ་ཡ་མ་ར། ད་རིང་ཟ་ཡ་མ་ད་རིང་དེ་རིང་ཞོགས་པ་ཟ་ཡ་མ་ར། ད་རིང་ང་ཚོ་ག་རེ། ཉི་མ་ཉི་མ། ཕ་རའི་རའི་སི་ག་རེ། ཇོན་ཏི་ཡ་མ་གོ་ཏི་འགྲོ། ཇོན་ཏི་ཟ་རོ། ཇོན་ཏི་ཟ་རོ། ཨ་ནི་གོ་ཟེར་ད་ག་ལི་ལི། ཨ་རོ་ནི་ངའི་ལི་ར་ལི་རེ་སོ། ཚང་མ་ཁོ་ཅིག་བརྙན་ཐུང་དགུ་འདི་མ་ཞུ་བས། ཁོ་བརྙན་ཐུང་ནང་པུ་ར་ལི་ད་ཁ་ལག་ཧོ་ག་ཕྱིན་པ། ངས་ཆང་མ་སོང་ང་ཁ་ཐུག་ལི་ཡོད། ཉི་མ་གཉིས་གསུམ་ས་ལི་ར། ཉི་མ་གཉིས་གསུམ་མང་ཐུམ་སི། ཉི་མ་གཅིག་ན་ལི་རེད། ཨོ་ཨོ། གོ་ན་ལི་མ་སེང་ལི་རེད། སེང་། ཁོ་ཉིན་ཉིན་ལུག་ར་ཉིན། འདི་རྗེས་ལ་ལི་འདི་རྗེས་ལ་ལི་འདི་རྗེས་ལ་ལི། ཨ་ལེ་ཁོ་བརྙན་ཐུང་ལི་ར་ཉིན་གི་ཨིན་སི་ཊ་གྷ་རམ་སི་ཊོ་རི་ན་འདི་ཆུ་རི་པོ་སི་ཊི་བྱེད་ར། རི་པོ་སི་ཊི་བྱེད་ར་རང་ཚོ་ལྟ་ད་ཉིན་གི་ཡོ། མོན་གྷོ་གི་ཁ་ལག་ཁའོ་ཁའོ་ཁྲིད་ཤ་ནི་ཁྱེད་ཚོ་མིག་ལྟ་ལོ། ཡ་འདི་ཁྲིམས་འདུག་འདི་ཁྲིམས་འདུག་མ་ལབ་པ་ཞིག་ངས་ཚང་མ་ཁྲིད་ཊ་རའི་བྱེད་ཡོད་ར། ཡ་ཡིན་ནི་ཡི་མེན་མེན་ད་ག་རེ། ཟ་ཡ་ག་ཅིག་རིགས་འགྲོ་ཅིག་འདུག་ད་མིན། མོག་མོག་དང་འདི་ཁྲེལ་མིན་ད་ང་ཡོ། མོག་མོག་དང་འདི་ཁྲེལ་མིན་ཡིན་ཁོ་བརྙན་ཐུང་ན་ཡི་ལའི་ད་ལའི་ཡོ། མོག་མོག་དང་ཐུག་པ་འདི་ཚོ་རིགས་ཁྲེལ་མེད་ཁ་ལ་འདི་ཚོ་ད་ཚང་མ་ཟ་ས་པ་ར། ད་འདི་ལོགས་ཀ་འགྲོ་ཅིག་འདུག་ཁ་ཁ་འགྲོ་ད་ཚང་མ་ལ་མི་འདྲ་བ་ཁ་ལག་འགྲོ་ད་འོ་འདི་ཚོ་ཁྲིད་ཡིན་པ། ཨ་ནི་ཁྱེད་ཚོ་གའོ་གའོ་ཁྲིད་ཤ་ཉིན་གི་ཨ་ནི་ཁོ་བརྙན་ཐུང་ན་མིག་ལྟ་མི་ཤི། ཚང་མ་ལོ་ད་ད་ལྟ་ཡོད་ང་ཚོ་འཁྱམ་འཁྱམ་འཁྱམ། ཡ་འཁྱམ་མ་འཁྱམ། ཉི་མ་ཉིན་གང་འཁྱམ་བསྡད་ཡིན་པ། ད་ཟ་ཟ་ཟ་ཐག་ཆོད། ད་ང་ཚོ་ཡོ་ཀེ་ཧྥེ་ལ་སླེབས་ཡིན་པ། White House Cafe ལ་ཐེངས་མ་དང་པོ་ཡོད་ང་རང་ཡོ། ཏིས་ཝའིབ་ཀྱུ་རུ་ཞིག་འདུག་ད་ད་ལྟ་ང་ཚོ་བརྙན་ཐུང་ཅིག་བཟོས་ཚར་ཟིན་རྗེས་ལ་བརྙན་ཐུང་འདི་ཚང་མ་དགེ་ཆེ་ག་ཅིག་བརྙན་ཐུང་ནང་སླེབས་ཀྱི་རེད། དགེ་ཆེ་བརྙན་ཐུང་ནང་སླེབས་ཀྱི་རེད། ཁོ་ཟ་ཡ་བི་ཟི་ཞིག་ད་འདོད་ས་དེ་ཉི་མ་ཉིན་གང་ཟ་ར་ད་འདོད་ས་དེ། གི་གྲོ་ཞོར་ལ་ཟེར་རེད། ཨ་ནི་ཡ་ཡ་ད་དེ་རིང་ང་ཚོ་ག་རེ་རྩེ་ལབ་པ། ང་རང་གེམ་ཅིག་རྩེ་དགོས་ལབ་པ། གེམ་ག་རེ་རྩེ་རེད། Rapid fire with དགེ་ཆེ། ཨོ་ཨིས་ཀེ། ད་ང་རང་གཉིས་ཀ་ཡོ་དྲི་བ་དྲི་བ་གྲ་སྒྲིག་བྱས་ནས་བཞག་པ་ད་ད། ཨ་ནི་དྲི་བ་གཅིག་གཅིག་ལ་བསྐུར་ཡ་རེད། ད་དགེ་ཆེ་ཀ་ལག་བསྐུར་མ་བསྐུར་མ་ཤེས། ད་ཁྱོད་འདི་སྐད། སྐད་གུ་ཡ་འགྲོ་དེ། སྐད་དེ་སྐད་མ་བཞག་ཤ། ད་ང་རང་གི་རེ་པིཌ་ཕ་ཡར་དྲི་བ་གྲ་སྒྲིག་བྱས་པ་ང་རང་ད་གཅིག་གཅིག་ལ་བསྐུར་ཡ་རེད། དང་པོ་སུ་སྐད། དང་པོ་མི་འདྲ། དང་པོ་ཁྱོད་བསྐུར་ད། ང་རེད། ད་ཁོ་ཐོར་ད་ངས་ཅིག་ང་མཐོང་བ་སོང་བ་སྣ་ཡི་མཐོང་བ་ཁྱོད་བསྐུར། ད་ཡོ། བོད་པ་གི་ཡུ་ཊུབ་པར་ད་ལས་མིན་ད། Indian favorite YouTuber. Indian. Indian favorite YouTuber ངེད་ག་ཅིག་ད་ལྟ་ག་སུ་རེད་ལབ་ན། ད་འདི་མགྱོགས་ལབ་པས། ནམ་རྒྱུན་ད་ལྟ་གར་ལྟ་ཡི་ཡོད་འོ་འདི་ལ། ད་ང་འདི་ལྟ། MSK ལབ་ཞོར་རེད། MSK ལབ་སྦག་སྦག་བཏང་མཁན་ཞོར། ཨ་ལེ། Lifestyle blogger. གཞན་པ་བོད་པ་ནང་ལ་ཤོར་ད། བོད་པ་ནང་ང་བུ་ཡ་རབས་བུ་ཡ་རབས་ཡ་ངའི་ཕེ་ཝ་རི་ཊི་རེད། ད་འདི་འདི་ཡི་ལྟ་ཡོད་ང་རོ་མིང་ཇེམ་སི་ལབ་སྤུ་ཞོར། སྤུ་འཇོག་ས་ཞོར་ར། རེད། ཨོ་འཇོག་ས་ཞིག་འདུག་ཡ་ང་ཁོ་ཨ་མ་ཁོ་བི་ཌིའོ་ལྟ་ར་གྲོགས་ཆེན་པོ་རེད་ཞིག་འདུག་ཁོ་ལྟ་ཡོད་བོད་པ་སྤུ་རེད། ཨ་ལེ། མ་ན་ལི་དེ་ར་ཞིག་འདུག་ཁོ་གྲོགས་ཆེན་པོ་ང་ལྟ་ཡོད། ཨ་ལེ། Okay, next. Come on, man. Okay. ཁྱོད་རང་ང་ཅི་ཡོད། Useless talent. Useless talent. ཨོ་ཊེ་ལེན་ཊི་ཡོད་དོ་འདི་ཡུ་སི་ལེ་སི་རེད་ཁྱོད་ཅི། བེད་སྤྱོད་ཡོད་པ་དེ་ག་ཊེ་ལེན་ཊི་རེད། ཚ་བོ་ལ་སི་ཡ་ཚ་བོ་ལ་སི། ང་ད་ག་བསམ་བློ་འཁོར་མི་འདུག་གས། ཊེ་ལེན་ཊི་ག་ཚོད་ཡག་པོ་ཡིན་ལ། བསམ་བློ་འཁོར་མི་འདུག་གས། ཟས་འགྲོ་ད་ཅིག་ཊེ་ལེན་ཊི་ར་དེ་འདི་ཚང་མ་ཟ་ཐུབ་ཡ་འགྲོ། ཟས་ད་ང་ཡིན་ནི་ཟས་ཡོད་ཉུང་བར་བཏང་ཡ་ཟས་ཡོད་ཉུང་བར་བཏང་ཡ། ད་རིང་ད་ཨོ་ཟ་ཨོ་ཁེ་སི་ཡ། ཟས་ཡོད་ཉུང་བར་བཏང་ཡ་ཡིན་ནི་ཡུ་སི་ལེ་སི་ཊེ་ལེན་ཊི་ལབ་ན། གཉིད་ཉལ་གཉིད་ཉལ་དེ་རེད་གཉིད་ཉལ། ཨོ་གཉིད་ཉལ་དེ་རེད་ཡིན་ནའི་གཅིག་གཉིད་ཉལ་དེ་ལ་ང་ག་རེ་ཡོད་ལབ་ན་མི་འདུག་ སང་ཉིན་ཞོགས་ཀས་ཅིག་འགྲོ་ཡ་རུ་ཡིན་ན། ཡང་མིན་ཅིག་བྱེད་ཡ་རུ་ཡིན་ན། དགོང་དག་དེ་ཉིད་ཁྱོད་ལྕེ་མ་ཤོར་ར་ཞོག་འོ་འདི་ང་ཡོད་འདི་ཡོད། རྔམ་དྲག་གི། ཡ་ཡ། སང་ཉིན་བསམ་བློ་བཏང་བསྡད་ཞོག་ད་ཧ་མ་དྲི་བ་དེ་ལན་ཏག་ཏག་ཡིན་ཧ་མ་ཟེར་ཡིན་ནའི་ད་ར་ར། ཨ་ལེ་ངའི་ཊེ་ལེན་ཊི་ཡོད། But useless རེད། ཡ། Useless, useless. གལ་སྲིད་ཡོ། ཁྱོད་ཡོ་ཊེ་རེ་ཝལ་བྱེད་ད། ཕི་རི་གང་ཊེ་རེ་ཝལ་བྱེད། ཁྱོད་གོ་ལུང་པ་འགྲོ་རྒྱུ་ལ་ན་ཁྱོད་གོ་འགྲོ་ཟེར། གོ་ལུང་པ་འགྲོ། ང་ད་ན། གོ་འགྲོ་ན་ཕི་རི་ངང་བྱེད་ད་ཁྱོད་གོ་འགྲོ་ཟེར་ལུང་པ། མཱལ་དིབས། མཱལ་དིབས་འགྲོ་ཟེར། མཱལ་དིབས་ལ་དེ་ཆུ་ནང་ལ་འཛུལ་བྷི་རེག་ཕ་སི་ཊི་དེ་ཁ་ལག་ཟ་སན་སེཊ་མཐོང་གི་ད། Breakfast in. Yeah, I wanna do that, like, seriously. Now I'm doing this. ཨ་ནི་གལ་སྲིད་ཁྱོད་ཡོ་མིའུ་ཛིག་བི་ཌིའོ་ནང་ཕི་ཅར་བྱེད་རག་ད་ར། Whose music video you would like to feature in? སུ་མིའུ་ཛིག་བི་ཌིའོ་ནང་ལ་ཁྱོད་ཡོ་ང་བོད་པ་ནང་ལ་ཡིན་ད། བོད་པ་ནང་ལ་འོང་། སུ་མིའུ་ཛིག་བི་ཌིའོ་ནང་ཕི་ཅར་བྱེད་ངེས་འགྲོ་སར་གལ་སྲིད་ཁྱོད་བྱེད་ཐོབ་རག་ན། བོད་པ་ནང་ལོགས་ལ་ད་ང་ན་ཨའི་ད་ང་རེབ་ལའིཀ་ཊི་ནཱ་མི་ཝལ་འགྲོ་སོང་། ཊི་ནཱ་མི་ད་ལའིཀ་ད་ང་ཚོ་ད་བད། Yeah, we go way back, so. ཝེ། ནེགསི་མིའུ་ཛིག་བི་ཌིའོ་དེ་སྒུག་དེ། འདི་བག་གིན་བསྡད་བསྡད་ཅིག་བག་གིན་སུ་ལ་བསྡད་བསྡད་ལ། ངོ་མ་ཤེས་ཅིག Anyways, yeah, all the bros, like, you know, bro, like this. ཨ་ལས་ད་ཁོ་ཚོ་རེ་པར་འདི་ཚོ་ནང་ལ་བྱེད་ཟེར། བཟང་པོ་ཁོ་ཚོ་ད་ཚང་མ་བྲོ་བྲོ་རེད་ད། That's why. The next time ཧའོ་ས་སུ་ལ་ལས་བ་དེ་སྒུག་དེ་ཤི་ད་དེ། བག་གིན་ཚུར་བསྡད་འདུག Yeah, yeah, that's it. That's it. ངས་རྒྱ་གར་ར་ཤེས་གཉིས་ལ་ས། Only four. Okay, ད་ཁྱོད་བ་རེད་ད། ད་ཁོ་ང་ཀ་ཧོ་འབྱོར་ད་ད་ལོ། དང་པོ་ཡིན་ཏེ་ཞིག Warm up. Yeah, warm up. Mountains or beaches? Beaches མ་རེད་ད། Beaches. Beach, beach. Beach. Okay. ཨ་ནི་ sunrise or sunset? Sunset. Sunset. Okay. ཨ་ནི་ dream travel destination ད་གཅིག་པ་རུ་ཆགས། Dream. Switzerland. ཨ་ལས་ཁྱོད་གལ་སྲིད་སི་ཊི་འགྲོ་དགའ་བོ་ཡོད་ས་རེད། ནེ་ཅར་དགའ་ཡོད། སི་ཊི་དགའ་ཡོད་ཅིག་ནེ་ཅར་དགའ་བོ་ཡོད། But ང་རང་སྔོན་མ་ཨའི་ཕེལ་ཊ་ཝར་ལྟ་སྙིང་བྲོ་འདུག་ལས་ཅག་ད་ཡིན་འཁྱམ་ག་འགྲོ་ངེས་འགྲོ་ས་ས་ཆ་འགྲོ་ལམ་པ། ཨའི་ཕེལ་ཊ་ཝར་ལྟ་སྙིང་བྲོ་ཡང་སེ་ཊལ་བྱེད་ས་འགྲོ་ལམ་མེད་ད། ནིའུ་ཡོག་གི་བིལ་ཌིང་ནང་ལྟ་སྙིང་བྲོ་དེ། ཊའིམ་སི་ཀོ་ཝེར་ལྟ་སྙིང་བྲོ། ཊའིམ་སི་ཀོ་ཝེར་ལྟ་སྙིང་བྲོ། Okay, okay. ཡ་ཚང་མ་ཚང་མ་ལོག་ལོག་ཡོད་ར། ང་སྔོན་མ་ལས་ཡ། ད་ཁྱོད་དྲི་བ་དེ་ད་གི་ད་ངས་འདི་ལ་སན་ནས་ morning person or night owl? Morning person or night owl? དགོང་དག་ཕྱི་པོ་དེ། གཉིས་ཀ་ག་ལ་ང་ཕྱི་པོ་ག་ཚོད་བསྡད་ན་ཡོ་ཞོགས་པ་སྔ་པོ་ཏག་ཏག་ལངས་གི། ཡ། ག་དུས་གཉིད་ཡོད། ཏག་ཏག་མ་རེད་ད། ཉིན་གུང་ལོ་གཉིད་རང་བྱེད་ཡིན་ནས་ཡོ། ནའིཊ་ལ་འགྲོ། མོར་ནིང་གི་ལ་ཨོ་ཁེ། ད་ནའིཊ། Okay, night. Okay, okay. So texting ཡོ། Texting or talking? Like phone ལ་སྐད་ཆ་ཊེགསི་བྱེད་དགོས་ཡོད་ཀྱི། ཊེགསི་བྱེད་དགོས་མེད། ང་ཡོད་ཉོ་གི། ཀོལ། ཀོལ་བྱེད་དགོས་ཡོད། ཡ། སྐད་ཆ་བད་ཆུ་ཚོད་ཆུ་ཚོད་བཤད་ཧ་ཆུ་ཚོད་བཤད་ཡོད། ང་ཨིན་འདྲའི་པེ་ཤེན་མེད། སྐད་ཆ་རྒྱུན་རིང་པོ་ད་སོ་སོ་སྙིང་སྡུག་དགའ་བོ་འགྲོ་ཡིན་ན་ད་ཡ། སྐད་ཆ་བཤད་འོ་ཐུག་རེད། ཨིན་འདྲའི་ཞུ་རྒྱུན་རིང་པོ་སྐད་ཆ་རྒྱུན་རིང་སྐད་ཆ་རྫོགས་འགྲོ་ཁར་བཤད་འོ། ཡིན་ནའི་ཊེགསི་བྱས་ཡོད། ངེད་ཀྱི་སྐད་ཆ་གཞན་པ་ཅིག་ལབ་ད་ར་ཁོ་ཚོ་གི་གོ་བ་ལོག་ལེན་གི་ད། འོ་འདི་ཏིས་འདི་ཆོད་དུ་ཡོད་དཀའ་ལས་ཡོད་དུ་ཡོད། I prefer call, call. ཨ་ནི་དེང་སང་གཞས་མང་ཤོས་གཞས་ག་རེ་ཉན་གི། དེང་སང་གཞས་བེསི་ཊི་ག་རེ་ཉན་གི་དེང་སང་། ཏུ་ཧི་ཏུ། ཏུ་ཧི་ཏུ། ག་རེ་ད་ཏུ་ཧི་ཏུ་ལ། ཏུ་ཧི་ཏུ་ལ་ད་འདིར་གཞས་ཅིག་ཡོད། མོ་ཧམ་མད་ཕེ་ཛི་གི་བཏང་རྒྱུར། ད་ལྟ་བུ་གསར་པར་གཞས་གསར་པར། བུ་ཆུང་ཆུང་ལོ་ཆུང་ཆུང་ཡོད། འོ་འདི་གཞས་ད་ལྟ་ང་ད་ལྟ་རི་སེན་ལབ་པ། རི་སེན་འོ་འདི་ཉན། འོ་འདི་ཉན་གི་ཡོད་ཀྱི། ཡ། མང་ཤོས་མང་ཤོས། ཨོ་ཁེ། གཞས་སྙན་པོ་དཔེ། ཨོ་ཁེ་ཨོ་ཁེ། ཨ་ནི། Do you believe in love at first sight? Like, love at first sight? ཡིད་ཆེས་ཡོད་ལ། ད་ད་གི། ཡ། ཨ་བྱུང་ཟེར་གི་ཉམས་མྱོང་ཡོད། Love at first sight in sense ང་ཡོད། ཡང་ལབ་དེ་ཡོད་མིག་ལྟ་ར་ཨ་སྙིང་རྗེ་མོ་འདུག་འགྲོ་བསམ་གི་འདུག་པ། ཡང་ཡང་ལྟ་བ་མཐུན་ཡོད་རེད་བསམ་གི་མི་འདུག་ལ། Love at first sight ནི་སྣང་བ་འགྲོ་སྣང་བ་འགྲོ་ར། སྣང་བ་འགྲོ་ལ་མེད། སྣང་བ་འགྲོ་ཡ་འགྲོ་ཡིན་གི་ད་བྱེད་པ་ལབ་ད་གབ་དུ་ཡོད་ནི། ཨོ་འདི་ཡོང་མ་ར་འདི་ཡོང་མ་ར། ད་ད། རྫུན་མ་རེད། རྫུན་མ། ཨ་སྙིང་རྗེ་མོ་འདུག་འགྲོ་ས་ཨེ་འདི་སྙིང་རྗེ་མོ་འདུག་བསམ་ར། That's it. དེ་ག་རང་རྫོགས་ད་ཡ། ཨོ་ཁེ་ཨོ་ཁེ། ཁྱོད་ཀྱི་ཌྲིམ་ཌེ་ཊི་ག་རེ། ཌྲིམ་ཌེ་ཊི། ཌྲིམ་ཌེ་ཊི། ང་ག་དུས་ནས་ཡོད་སན་སེཊ་འགྲམ་ལ་ཡོད་ཌེ་ཊི་ཊེག་གི་འདུག་ཌེ་ཊི་ཊེག་གི་འདུག་ཤི་ཤ་ཤི་ཤ་མུ་རར་འདུག་མེ། འདི་ག་རེ་འདི་དཀར་སོ་འདི་དཀར་སོ་འགྲོ་ད། ཨ་ཁ་ལོ། ཨ་ལེ་ཌེ་ཊི་ཊེག་གི་འདུག་མ་རེད། ཨོ་ཁེ་ཨོ་ཁེ། ཆ་ལི་གི་ད་ཤི་ཤ་མུ་ཆ་ལི་གི་ད་ཡ། ང་ཤི་ཤ་མུ། ཁོ་ར་ཤི་ཤ་མུ་ར་ཨོ། སན་སེཊ་ལ་ཌེ་ཊི། ཡ་བིཆ་བིཆ་སའིཌ་ལ་བིཆ། བིཆ་ལ་ཡོད་སན་སེཊ་བྱས། ཨ་གདན་བཏིང་། ང་སྙེ་མ་འདི་བ་འདུག་དེ་ག་འདི་བ། ད་བིཆ་ལ་གདན་བཏིང་། ཅིག་ཡོད་རེ་ཌི་རོ་བྱས་ཡོད་ལ་ཁ་ལག་ལ་ཅིག་རེད། གོ་ད་གོ་ད། འགྲེལ་བཤད་ནོ་གྱོང་མ་འགྲེལ་བཤད་སམ་གོ་སིས། གོ་སིས་ནོ་བཤད་སམ་འགྲེལ་བཤད་ནོ་གྱོང་མ། Okay. Last but not the least. Three. དྲི་བ་ལྔ་ལ་སྟ་ར། དྲི་བ་ལྔ་ལ་མ་དྲིས། ལ་ང་ཧ་མ་སོང་། ང་ནི་ཕོན་གོ་ནས་ཐེ་བ་ལས་ས་ཡ་དྲི་བ་ཀུ་ཤ་ཡིན། Okay, last question. Three things you look in your partner, like ideal partner. Yeah, three things. Looks, looks, looks ལས་རྫུན་མ་ལས་རྫུན་མ་ལས་རྫུན་མ་ལས་ངས་ཚ་ཡ་མ་ལུས་ག་ཤ། རྫུན་མ་ལས། Loyal. ཨ་ནི་རི་སི་པེག་བྱེད་མཁན། ཨ་ནི་ཊ་རསི་ཊི། འདི་གསུམ། ཡག་པོ་གེ་སི། Thank you, thank you. ཨོ། ད་རེད་ད། ཡ་ད་དྲི་བ་རྫོགས་ཤག་དྲི་བ་རྫོགས་ད་དྲི་བ་རྫོགས། ད་གལ་སྲིད་ཁྱོད་ཚོ་ལ་དྲི་བ་ཡོད་ན་ཨ་ནི་ཁོ་ལ་དྲི་བ་ཡོད་ན་ཨ་ནི་ཀོ་མེན་ཊི་ལ་ལབ་རོགས་བྱེད་རོགས། ཨ་ནི་ཁོ་གི་ལན་རྒྱག་རེད། Next video. ཡ་ད་that's it. ད་འདི་ནས་མ་འགྲོ་སྔོན་ནས་ཐུག་ན་ཡ་ཨ་ནི་ལན་རྒྱག་འོ་ཡ། མ་འགྲོ་སྔོན་ནས་ཇན་ཆོས་འཛོམས་ ཐུག་ན་ཐུག་མ་ཐུག་མ་ཐུག་ཁྱོད་ན་འདི་མགྲོན་ཁང་བསྡད་ས་དེ་ལ་ལས་ལས་དེ་ལས་ལས་ཀ་ལས་ལས་ཅོ། ཡ་ཡ་ཚང་མ་ལོ་ད་དེ་རིང་གི་བརྙན་ཐུང་དེ་ང་དེ་ག་རང་མཚམས་བཞག་ཡིན། དེ་རིང་ཉི་མ་དཔེ་མང་པོ་ཉི་མ་ཉིན་གང་འཁྱམས་བསྡད་ཡོད། ཨ་ནི་སྐྱིད་པོ་གི་དུས་ཚོད་སྐྱིད་པོ་བྱུང་། དགེ་ཆེ་ཁ་ལ་ནམ་རྒྱུན་ནས་འདི་མི་གསར་པ་ཐུག་གོ་མ་ར། ནམ་ཐེངས་མ་དང་པོ་ཐུག་ར་ང་ཚོ། ཡིན་ནའི་ཐེངས་མ་དང་པོ་ཐུག་རྒྱུ་འགྲོ་མི་ འདུག་དྲི་བ་གཅིག་ལྷག་སོང་། ཨོ་ཐེངས་མ་དང་པོ་ཐུག First impression of me. First impression of me. ཁྱོད་ཀྱིས། ཕ་རེང་ཚོ་འདུག་ཕ་རེང་ཚོ་འདུག་ང་བསམ་པ་ཏིས་ངོ་ཚ་བོ་འགྲོ་འདུག་སྐད་ཆ་མ་བྱེད་ཀྱི་ཡ། ང་རང་ཡི་དང་པོ་ཉིད་སླེབས་དུས་བསམ་པ་ག་འདྲས་རུ་ཡོད་ན་བསམ་ད་ཡོད་བདེ་བོ། ང་རང་ང་ཡོད་ཁ་སང་པོ་ཡོད་ཡོད་རེད་ཡོད། ང་མི་གཅིག་ངོ་ཤེས་ན་ང་ཡོད་ཁ་སང་པོ་ཡོད། ཨ་ནི་ང་ཕར་ཕྱོགས་ཕྱོགས་དེ་ཡང་ཁ་སང་མེད་ན་ང་སྐད་ཆ་བཤད་བསྡད་ན་སའིཌ་གཅིག་ཆགས་ད། ཡ་ཡ། མི་གཅིག་གིས་སྐད་བཤད་བསྡད་ན་མི་ཕར་ཕྱོགས་ཕྱོགས་ཉོབ་ཀྱི་ར། ང་ཁྱོད་ཉོབ་ཀྱི་རེད་བསམ་སོང་ཡོད། ང་སྐད་ཆ་མང་པོ་ཡོད་ར། ཨ་ནི་ནི་ཨེ་འདྲ་ཕིལ་ཅི་ཡ་སླེབས་མ་སོང་ཡོད། གཉིས་ཀ་མཐུན་ཏག་ཏག་བདེ་བོ་འདུག་ང་ཡི་གོ་བ་འགྲོ་ལ་གཅིག་འགྲོ་ག་ལ་ར་ལམ་སང་ཧོ་ཧོ་ཧོ་འགྲོ་འགྲོ་གཅིག་ཡ་སྐྱིད་པོ་འདུག་ཨེ་འདྲ་ཡོད་ན་ཡ། Thanks. Thanks. བདེ་བོ་འདུག You're welcome. Thanks. Okay. Okay, continue. Continue. ག་ལ་རེད། Vlog end. Vlog end. ཡ་ཡ་ཚང་མ་ལོ་ད་དེ་རིང་གི་བརྙན་ཐུང་འདི་ང་དེ་ག་རང་མཚམས་བཞག་ཡིན། ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། དེ་རིང་བརྙན་ཐུང་འདི་ངེད་ཀྱི་མོན་གྷོ་གི་ཚབ་ཞུས་ནས་ཨ་ནི་ངེད་ཀྱི་དགེ་ཆེ་ལ་ཁྱབ་ཁ་ཁྲིད་པ་ཡིན། ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། So see you in next vlog. Bye. Thank you for being here. बहुत बहुत धन्यवाद।